Welcome back to Deep Platform. Please subscribe. རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྟ་ནི་བོད་ཟླ་10པའི་ཚེས་25ཡིན་པ་དང་། ད་ལྟའི་དུས་ཚོད་འདི་དགོང་མོའི་ཆ་ནས་ཆུ་ཚོད་6དང་ཕྱེད་ཀ་རེད་ཤག་འདི་གར་ཡིན་དུས་ཙམ་པ་དགེ་འདུན་རྣམ་པ་ཚོའི་ཞལ་ནས་གསུང་ཡག་ལྟར་ན། ཆུ་ཚོད་7དང་ཕྱེད་ཀ་ཡང་ང་རང་ཚོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་འདས་མཆོད་ཀྱི་དུས་ཚིགས་ཁྱད་པར་ཅན་དེ་ཡ་ལ་མཆོད་མེའི་ཞལ་ཁ་ཕྱེ་བ་དང་སྦྲགས། ཁྱེད་རང་ཚོ་བརྙན་ཐུང་ནང་དུ་མཉམ་སྤྱོད་ཞུ་གི་ཡིན། དེ་ལྟར་ཡིན་དུས་ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་ན། འབྲོག་དགེ་ལྡན་རྣམ་པར་རྒྱལ་བ་འདིར། མཚན་བརྗོད་པར་དཀའ་བའི་དྲིན་པོ་ཆེ། ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཅེས་ཞུ་དུས། ང་རང་ཚོ་དམིགས་བརྩེ་མ་འདིའི་ཕན་ཡོན་གཙོ་བོ་ནི། ཁྱེད་རང་གིས་དམིགས་བརྩེ་མ་འདི་སྐྱོར་མཁྱེན་ན། སངས་རྒྱས་ཀུན་ལ་བསྔོ་བ་སྨོན་ལམ་བརྒྱབ་པ་དང་ཁྱད་པར་མེད་ཅེས་ང་རང་ཚོ་སློབ་དཔོན་མང་པོ་ཞིག་གི་ཞལ་ནས་གསུང་གི། ཞུས་ཙང་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཞུ་བ་འདི་ནི་རིགས་གསུམ་མགོན་པོ་གཅིག་བསྡུས་ཀྱི་ངུར་སྨྲིག་གི་ན་བཟའ་མཆོད་པའི་གི་ང་རང་ཚོ་གི། མདོར་བསྡུས་ན་ང་རང་ཚོ་སྤྱན་རས་གཟིགས་ཀྱི་སྙིང་རྗེའི་རང་གཟུགས་དང་། ད་ནང་བཞིན་གྱི་ཕྱག་ན་རྡོ་རྗེ་གི་མཐུ་དང་ནུས་པ། འཇམ་པའི་དབྱངས་ཀྱི་ཤེས་རབ་དང་ལྡན་པའི་མཁྱེན་བརྩེ་ནུས་གསུམ་གྱི་སངས་རྒྱས་ཀྱི་སྐུ་ཤ་རློན་པ་ཡིན་དུས། ང་རང་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་དེ་གར་ཡིན་དུས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་ཞལ་གྱི་བུམ་བཟང་ལས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བར་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། རྒྱུན་དུ་ཁྱེད་རང་གི་བསམ་པ་དེ་ཡང་ང་རང་ཚོ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱ་དེ་གལ་ཆེན་པོ་ཞིག་ཡིན་མེད། ང་རང་ཚོ་རི་བོ་ཧི་མ་ལ་ཡའི་རྒྱུད་ཀྱི་གངས་ཕྲུག་ཡོངས་ཀྱིས་མཁྱེན་ཡག་འདི་ཧ་ཅང་གི་གལ་ཆེན་པོ་ཞིག་རེད་ཤག་འདི་གར་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་ཁོང་གི་དུས་ཚིགས་ཁྱད་པར་ཅན་དེ་ཡ་ལ་ང་རང་ཚོའི་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་ཆོས་ལུགས་རིག་གནས་དང་ནང་པའི་ཆོས་ལུགས་རིག་གནས་དེ་སྐྱ་སེར་ཕོ་མོ་ཡོངས་ཀྱིས་ང་རང་ཚོ་རང་གི་མིག་འབྲས་ལྟར་དུ་གྱུར་བའི་གི་ང་ཚོས་འདི་ལ་དོ་སྣང་དང་སློབ་སྦྱོང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱ་དེ་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཞུ་ན། ང་རང་ཚོ་སྐྱེ་བ་ཐམས་ཅད་འཆི་རྒྱུ་ཡིན་དུས་ཙམ་པ། རང་ཉིད་ཀྱི་ལམ་དྲང་པོར་སོང་བའི་རྒྱུ་འདི་ལ་ལམ་ག་འདྲས་ཅིག་སྒང་ལ་བདེན་པའི་ལམ་གྱི་ང་རང་ཚོ་བརྒྱུད་རིམ་འདིའི་སྒང་ལ་འབྲས་བུ་ག་འདྲས་ཤིག་བཏབ་དགོས་མེད་འདི། ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ང་རང་ཚོ་སློབ་གཉེར་གནང་དུས་ཙམ་པ། སངས་རྒྱས་ཀྱི་ཆོས་ཞེས་པ་འདི་བཀའ་དྲིན་ཆེ་ཡིན་དུས། དེ་ལྟར་གྱི་ངོ་བོ་དབྱེར་མེད་ཀྱི་ངུར་སྨྲིག་གི་ན་བཟའ་མཆོད་པའི་གི་དགེ་འདུན་གྱི་སྡེ་དགེ་སློང་བློ་བཟང་གྲགས་པ་ཞེས་པའི་གི་མཁས་པ་འདི་ལ་ང་རང་རྣམས་ཚོས་ཡིན་གཅིག་མིན་གཅིག་འདི་ལ་ང་རང་ཚོས་གདུང་དབྱངས་དང་། ང་ཚོ་རྗེས་དྲན་ཞུ་ཡ་འདི་ང་ཚོ་བོད་མི་ཞིག་གི་ངོས་ནས་བཤད་ན་ཧ་ཅང་གི་གལ་ཆེན་པོ་ཞིག་རེད་ཤག་ད་ད་ལྟ་ཆུ་ཚོད་7པ་ཕྱེད་ཀ་ལ་ང་རང་ཚོ་དེ་ཡ་ལ། ད་ང་རང་ཚོ་དགོང་མོའི་གི་དུས་ཚོད་དེ་ཡང་ང་རང་ཚོ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་དུས་མཆོད་ཀྱི་དུས་ཚིགས་ཁྱད་པར་ཅན་དེ་མཆོད་མེའི་ཞལ་མཇལ་ཧ་ཅང་གི་བྱིན་རླབས་ཆེ་བ་ཞིག་ཡོད་དུས། བུ་མོ་སྒྲོལ་མས་ཁྱེད་རང་ཚོའི་ཚབ་བྱས་བྱས་ཀྱི་བརྙན་ཐུང་གི་པར་ལེན་ཆུང་ཆུང་ཞིག་ནང་ལས་ཁྱེད་རང་རྣམ་པ་ཚོ་ཡ་ད་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གི་གསེར་སྡོང་ཡིན་ན་རེད། ང་རང་རྣམ་པ་ཚོ་གི་མཆོད་མེ་བཞེངས་པའི་གི་ང་རང་ཚོ་ད་ག་འདྲ་བཟོ་རེད་ཟེར་ན། ལྷག་པར་གྱི་བརྩེ་བ་དང་ལྡན་པ་དང་བྱིན་རླབས་ཆེ་བའི་གི་རྣམ་པ་ཡིན་ན་རེད། དེ་ལྟར་ང་རང་རྣམ་པ་ཚོ་ཡང་ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད་ཞེས་པའི་གི་གནས་སྟངས་འདི་གས་རེ་རེ་བཞིན་སྤྱན་འབུལ་ཞུ་ཡིན། ད་དེ་ཡང་རེ་བ་གཅིག་ལས་མེད། ང་རང་ཚོ་བོད་ཀྱི་སྐྱ་སེར་ཕོ་མོ་ཡོངས་དང་རྒན་གཞོན་དར་གསུམ་ཚང་མས་བོད་ཀྱི་ཆོས་ལུགས་རིག་གནས་དེ་ཡང་དོ་སྣང་ཅུང་ཟད་ཙམ་ཞིག་དང་། ད་ནང་བཞིན་གྱི་ག་ལབ་དགོས་རེད་ཟེར་ན། རང་གི་ལུས་ལ་དཔེ་ལོངས་བྱས་གཞན་ལ་གནོད་པ་མ་བྱེད་ཡ་དེ་ང་རང་ཚོ་ད་སྐྱེ་འགྲོ་མི་ཞིག་གི་ངོས་ནས་བཤད་ན་ཧ་ཅང་གི་གལ་ཆེན་པོ་ཞིག་རེད། ད་ཁྱེད་རང་ཆོས་ཁས་བླངས་ན་མ་བླངས་ན་གང་ལྟར་མི་བཟང་པོ་ཅིག་བྱེད་དགོས་ཡ་དེ་འཇིག་རྟེན་ཁམས་འདི་ཡང་ང་རང་ཚོ་ཡ་གནས་པའི་གི་ད་དོན་དག་གལ་ཆེན་ཞིག་རེད་ཞུ་གི་ཡིན། ད་དེ་ལྟར་ཡིན་དུས་བུ་མོ་སྒྲོལ་མས་ཨ་ནི་ལྷག་བསམ་གྱི་རང་མདངས་དཀར་པོ་དེ་ཁྱེད་རང་ཚོ་ཡ་མཇལ་དར་ཅིག་སྒྲོན་གནང་བྱས་ཀྱི་ཨ་ནི་དམིགས་བརྩེ་མ་ཡང་ནས་ཡང་དུ་དང་གདུང་བ་ཟབ་མོའི་ངང་ནས་ཀྱི་ང་རང་ཚོ་བར་དུ་ཆོས་དང་ཆོས་བཞིན་ཡོད་ན་ཉིན་དུ་ཆོས་ཀྱི་ཆོས་ཀྱི་ང་རང་ཚོ་དམིགས་བརྩེ་མ་སྐྱོར་རྒྱུ་ཡིན་པ་དང་། དེ་ལྟར་དུ་ང་རང་ཚོ་སངས་རྒྱས་དང་ཆོས་དང་དགེ་འདུན་དང་དེ་ལྟར་གྱི་ང་རང་རྣམ་པ་ཚོ་གི་དེ་བས་ཀྱང་གི་དེ་བས་ཀྱང་གི་ང་རང་ཚོ་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བའི་མིང་མེད་དུས། རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་ང་རང་ཚོ་བླ་མ་ཡིན་དུས་ཁོ་རང་ལ་ང་རང་རྣམ་པ་ཚོ་ད་སངས་རྒྱས་ཀྱི་ངོ་བོ་དབྱེར་མེད་དེ་ཡིན་དུས་བསྔོ་བ་སྨོན་ལམ་སྐྱོན་ཡག་དེ་གལ་ཆེན་པོ་ཞིག་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སོ་སོ་བསོད་ནམས་ཀྱི་རྒྱུ་བསགས་རེད། ང་རང་ཚོ་བོད་ཀྱི་གཏམ་དཔེ་ཡ་བསགས་པའི་བསོད་ནམས་མིག་གིས་མི་མཐོང་ཡང་། དགེ་བའི་འབྲས་བུ་ལས་ཀྱི་ལམ་ནས་གསལ་ཞེས་ཞུ་དུས་ཙམ་པ། དགེ་བ་བསགས་དེ་དང་ལམ་འགྲོ་བསགས་དེ་ག་ལེ་ག་ལེ་ཡོང་དུས་ཙམ་པ། ང་རང་ཚོ་བསོད་ནམས་ཀྱི་རྒྱུ་ཆུང་ཆུང་གི་ནས་འབྲུ་འདི་བཏབ་ན་ཁྱེད་རང་ལ་འབྲས་བུ་མཚར་སྡུག་འོད་སྟོང་འབར་བ་ཞིག་ ཤར་ངེས་ཡིན་ཡ་འདི་བུ་མོ་སྒྲོལ་མས་ཁྱེད་རང་རྣམ་པ་ཚོ་གནས་ཚང་འདི་ནས་བཀྲ་ཤིས་སྨོན་འདུན་དང་ལས་འགྲོ་ལམ་འགྲོ་འགྲོ་དང་ང་རང་རྣམ་པ་ཚོ་རླུང་རྟ་ཡར་འགྲོ་དང་ནང་བཞིན་ཁྱིམ་ཚང་འཆམ་མཐུན་དང་བོད་ཁམས་ཡོངས་དགེ་བ་ས་དེ་དང་ལམ་འགྲོ་ས་དེ་ག་ལེ་ག་ལེ་ཡོང་དུས་ཙམ་པ་ང་རང་ཚོ་བསོད་ནམས་ཀྱི་རྒྱུ་ཆུང་ཆུང་གི་ནས་འབྲུ་འདི་བཏབ་ན་ཁྱེད་རང་ལ་འབྲས་བུ་མཚར་སྡུག་འོད་སྟོང་འབར་བ་ཞིག་ཤར་ངེས་ཡིན་ཡ་འདི་བུ་མོ་སྒྲོལ་མས་ཁྱེད་རང་རྣམ་པ་ཚོ་གནས་ཚང་འདི་ནས་བཀྲ་ཤིས་སྨོན་འདུན་དང་ལས་འགྲོ་ལམ་འགྲོ་འགྲོ་དང་ང་རང་རྣམ་པ་ཚོ་རླུང་རྟ་ཡར་འགྲོ་དང་ནང་བཞིན་ཁྱིམ་ཚང་འཆམ་མཐུན་དང་བོད་ཁམས་ཡོངས་ལ་བདེ་སྐྱིད་ཡོང་བ་དང་སེམས་ཅན་ཡོངས་ལ་ནད་སྣ་མེད་པའི་གི་བསྔོ་བ་སྨོན་ལམ་གནས་ཚང་དགའ་ལྡན་ནས་ཁྱེད་རང་རྣམ་པ་ཚོ་ཡང་གསོལ་བ་སྨོན་ལམ་ཕུལ་གྱི་ཡིན། ད་བྱས་ན་ང་རང་རྣམ་པ་ཚོ་དགོང་དྲོའི་གི་མཆོད་མེ་གི་དུས་མཆོད་བྱིན་རླབས་ཅན་འདི་མཇལ་ག་ཕེབས་ན་ག་འདྲས་འདུག་ལྷན་རྒྱས་ཐུགས་རྗེ་གནང་། Thanks for watching.